ཐོག་མར་བོད་མིའི་བླ་ན་མེད་པའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་དབུས་པའི་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོའི་བཀའ་དྲིན་རྗེས་དྲན་ཞུས་པའི་ཐོག་ནས། དེ་རིང་བོད་ཕྱི་ནང་གཉིས་ཀྱི་སྤུན་ཟླ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡ་ཡིན། ད་རྣམ་པ་ཚོས་མཁྱེན་གསལ་རེད། ང་བཀྲ་ཤིས་ལམ་བཟང་2026་ལོའི་ལྷོ་བྱང་ཨ་མི་རི་ཀའི་སྤྱི་འཐུས་ཀྱི་འོས་མི་ལ་ཡར་ལངས་བྱས། ད་ལྟ་བར་དུ་ཨ་ནི་ཟླ་བ་གཉིས་ཟ་མ་ཟིན་ཅིག་གི་རིང་ལ་ཡར་སོ་སོའི་ངོས་ནས་ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ཀྱི་ས་ཆ་གང་ལ་གང་འཚམ་ཅིག་ལ་ཡར་ཕར་བཅར་བྱས། མང་ཚོགས་ལ་ཡར་སོ་སོའི་འདས་པའི་ལས་ཀའི་ཉམས་མྱོང་རེད། མ་འོངས་པའི་ལས་དོན་བྱེད་འཆར་རེད། དེ་ཚོའི་ཐོག་ལ་ཡར་ངོ་སྤྲོད་ཞུ་ཡག་གི་ལས་རིམ་འདི་གང་ལ་གང་འཚམ་ཡག་པོ་བྱུང་སོང་། དེ་དང་འབྲེལ་བའི་ཐོག་ནས་ད་དཔེ་མཚོན་པའི་ཞུ་རེད་ན། ཁ་སང་སྔོན་མ་ཐོག་མར་དྲིལ་བསྒྲགས་ཀྱི་ལས་འགུལ་མར་སྤེལ་བའི་སྐབས་དང་ད་ལྟའི་ཆ་ལ་བསྡུར་བ་ཡིན་པ་ཡིན་ན། དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་བྱུང་ཤག་ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། སོ་སོ་ད་ལྟ་བར་དུ་ངོ་ཤེས་མ་ཤེས་མཁན་མི་དེ་འདྲའི་མང་པོ་ཅིག་གིས་སོ་སོ་ལ་ཡར་འབྲེལ་བ་བྱས་རྗེས། ཨ་ནི་རྒྱབ་སྐྱོར་ཞུ་གི་ཡིན། ཨ་ནི་འོས་ཤོག་བླུག་གི་ཡིན་ཟེར་ནས། སོ་སོ་གིས་ད་ལྟ་བར་དུ་བྱས་པའི་ལས་ཀ་དང་མ་འོངས་པའི་བྱེད་འཆར་གྱི་ལས་ཀ་ལ་ཡང་ཁོ་རང་ཚོ་འདོད་པ་ཞེ་དྲག་ཚིམ་པོ་གནང་གི་འདུག་ལྷག་པར་དུ་ས་གནས་ཁག་ལ་འགྲོ་བའི་སྐབས་ལ་ཡང་ས་གནས་སོ་སོའི་ནང་ལོགས་ལ་ཡང་ད་ལོ་མང་པོ་ཨ་ནི་སྤྱི་པའི་ཞབས་ཕྱི་ཞུ་མྱོང་མཁན། སྤྱི་ཚོགས་དང་ཆབ་སྲིད་ཀྱི་གནས་སྟངས་ལ་ཡང་གང་ལ་གང་འཚམ་རྒྱུས་ཡོད་དེ་ཉིད་དེ་འདྲས་ཀྱི་མི་དེ་ཚོ་ཡིན་པས་ནས་མདུན་ལ་ཐོན་བྱས། ཨ་ནི་སོ་སོ་ལ་ཡང་རྒྱབ་སྐྱོར་གནང་ཡ་དེ་འདྲས་བྱུང་སོང་། སོང་ཙང་ད་དེ་རིང་འདིའི་གོ་སྐབས་འདི་བརྒྱུད་བྱས། ཨ་ནི་ད་ལྟ་བར་དུ་སོ་སོ་ལ་ཡང་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཆེ་ནས་ཞུ་ཡ་དང་། དེ་དང་མཉམ་དུ་ད་ལྟ་བར་དུ་འོས་བསྡུའི་དྲིལ་བསྒྲགས་དེ་ཚོ་ལ་ཡང་མཐུན་འགྱུར་དང་རོགས་རམ་གནང་མཁན། རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡིན་ནའི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཆེ་ནས་ཞུ་ཡ་ཡིན། ད་ད་ལྟ་འོས་བསྡུ་སླེབས་ལ་ཡང་ཉི་མ་གཉིས་ལས་ཡོད་མ་རེད། དེ་རིང་ཚེས་29་ཆགས་བསྡད་ཀྱི་ཡོད་རེད། སྤྱི་ཟླ་2་པའི་ཚེས་1་གཟའ་ཉི་མ་ལ་ཡང་སྔོན་འགྲོའི་འོས་བསྡུ་དངོས་སུ་འགོ་འཛུགས་ཀྱི་ཡོད་རེད། སོང་ཙང་དུས་ཚོད་ཐུང་ཐུང་ཅིག་ལས་མེད་པ་སོང་ཙང་། རྣམ་པ་ཚོའི་ངོས་ནས་ང་རང་ཚོའི་ཐུན་མོང་གི་དམིགས་ཡུལ་འདི་ཆེད་དུ་མུ་མཐུད་ནས་ཤུགས་བསྐྱོན་བྱས་རྒྱབ་སྐྱོར་གནང་རོགས་བྱེད་ཅེས་ནས་ཞུ་ཡ་ཡིན། ད་དེ་ནས་དེ་རིང་འདི་ལ་ཡང་གོ་སྐབས་དམ་འཛིན་བྱས་རྗེས། དེ་རིང་འོས་བསྡུ་གི་དྲིལ་བསྒྲགས་ཀྱི་ད་ཉིན་མོ་མཐའ་མ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། སོང་ཙང་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་སོ་སོ་རང་ཉིད་སྤྱི་འཐུས་ལ་ལངས་དགོས་པའི་རྒྱུ་མཚན་དང་། མ་འོངས་པར་སྤྱི་འཐུས་ལ་ཡང་ལངས་པའི་རྗེས་ལ་ཡང་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་དེ་སྙིང་བསྡུས་ཅིག་སྙན་སྒྲོན་ཞུས་ན་དྲན་སོང་། ད་སོ་སོ་རང་ཉིད་སྤྱི་འཐུས་ལ་ལངས་དགོས་ཡག་གི་རྒྱུ་མཚན་དང་འབྲེལ་བའི་ཐོག་ནས་ཆ་མཚོན་པ་ཡིན་ན། རྩ་བའི་རྒྱུ་མཚན་མང་པོ་ཞེ་དྲག་ཡོད། ཡིན་ནའི་ད་རྒྱུ་མཚན་གལ་ཆེ་ཤོས་ནང་ལོགས་ཀྱི་ཆེ་ཤོས་དེ། དབུས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་ང་རང་ཚོ་བོད་པའི་ནང་ཁུལ་གྱི་མཐུན་ལམ་རེད། ལྷོ་བྱང་ཨ་མི་རི་ཀའི་བོད་མིའི་སྤྱི་ཚོགས་ནང་ཁུལ་གྱི་འབྲེལ་ལམ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ། ལྷག་པར་དུ་མ་འོངས་པའི་ང་རང་ཚོ་བོད་ཀྱི་མི་རབས་གསར་པ་ཚོ་ལ་ཡང་བོད་པའི་འདུ་ཤེས་རེད། རྒྱལ་ཞེན་རེད། བོད་དོན་འགན་འཁུར་གྱི་བསམ་བློའི་ནུས་སྟོབས་གོང་འཕེལ་གཏོང་ཡག་འདི་ཨ་ནི་ང་རང་གི་དམིགས་ཡུལ་གལ་ཆེ་ཤོས་ཤིག་ཆགས་བསྡད་ཀྱི་ཡོད། ད་དེ་ནས་གཉིས་པ་འདི། གལ་སྲིད་ང་སྤྱི་འཐུས་ལ་སླེབས་པ་ཡིན་པ་ཡིན་ན་ག་རེ་ག་རེ་བྱེད་ཀྱི་ཡིན་པ་ཟེར་ཡ་དེ་དང་འབྲེལ་བའི་ཐོག་ནས་གནད་དོན་ཁག་བཞིའི་ཐོག་ལ་ཡང་སོ་སོ་རང་ཉིད་ཀྱིས་ཁས་ལེན་དམ་བཅའ་ཞུ་གི་ཡོད། ཨ་ནི་ཁས་ལེན་དམ་བཅའ་དང་པོ་དེ་ག་རེ་ཡིན་ཞུས་པ་ཡིན་ན། གོང་ས་མཆོག་གི་དགོངས་གཞི་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་དོན་ལ་གནོད་གཞིའི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད། དང་པོ་དེ་བྱས། གཉིས་པ་དེ་བོད་དོན་དང་། གཙོ་བོ་དེ་བོད་དོན་བྱས། དེ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་དང་ས་གནས་མང་ཚོགས་ཀྱི་གནས་སྟངས་རེད། ད་ག་ནང་བཞིན་ས་གནས་མང་ཚོགས་ཀྱི་དགོངས་འཆར་ལ་ཡང་ཕན་ཚུན་རྒྱུས་ལོན་ཡོང་ཡག་གི་ཆེད་དུ། ཨ་ནི་སྤྱི་འཐུས་ཀྱི་དུས་ཡུན་གཅིག་གི་ནང་ལོགས་ལ་ཡང་ཨ་ནི་ལྷོ་བྱང་ཨ་མི་རི་ཀའི་ནང་ལོགས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཡོད་སའི་ས་ཆ་ཚང་མ་ལོགས་ལ་ཡང་ཉུང་མཐར་ཐེངས་མ་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན། འདི་ངའི་ཁས་ལེན་གཉིས་པ་དེ་ཆགས་བསྡད་ཀྱི་ཡོད། དེ་ནས་ཁས་ལེན་གསུམ་པ་དེ་གཞོན་སྐྱེས་བོད་ཀྱི་མི་རབས་གསར་པ་ཚོ་ལ་ཡང་བོད་དོན་གོ་རྟོགས་དང་བོད་མིའི་འདུ་ཤེས། འགན་འཁུར་གྱི་བསམ་བློ་སོགས་གོང་འཕེལ་གཏོང་ཡག་གི་ཆེད་དུ་ལོ་རྟག་པར་རེ་བཞིན་གཞོན་སྐྱེས་ཀྱི་ལྷན་ཚོགས་ཚོགས་འདུ་ཐེངས་མ་རེ་རེ་ཚོགས་ཐུབ་པ་ཞུ་གི་ཡིན། འདི་ངའི་ཁས་ལེན་གསུམ་པ་དེ་ཆགས་བསྡད་ཀྱི་ཡོད། ད་དེ་ནས་ཁས་ལེན་བཞི་པ་འདི་མི་མང་གི་སྐུ་ཚབ་ཅིག་ཡིན་པའི་ཆ་ནས། སྤྱི་ཡོངས་ནས་བོད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་ཡང་ཐག་གཅོད་ག་རེ་བྱུང་བ་ཡིན་པ་དེ་ཚོ་མང་ཚོགས་ཀྱི་དུས་ཐོག་ལ་ཡང་མཁྱེན་རྟོགས་ཡོང་ཡག་དང་། མང་ཚོགས་ཀྱི་བསམ་ཚུལ་དང་བསམ་འཆར་དེ་ཚོ་ཡིན་པ་ཡིན་ནའི་དུས་ཐོག་ལ་ཡང་ང་ཚོའི་ངོས་ནས་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་ཨ་ནི་དམིགས་བསལ་གྱི་བརྒྱུད་ལམ་ཅིག་བསྐྲུན་ཐུབ་པ་བྱེད་ཀྱི་ཡིན་ཟེར་ནས། དོན་དག་ཁག་བཞི་དེ་གའི་མ་འོངས་པ་ང་སྤྱི་འཐུས་ལ་ཐོབ་པའི་རྗེས་ལ་ཡང་ཨ་ནི་བྱེད་ཡག་གི་ཁས་ལེན་ཁག་བཞི་ཆགས་བསྡད་ཀྱི་ཡོད་ཟེར་ནས་ཞུ་ཡག་ཡིན། ད་གསུམ་པ་དེ། དེ་རིང་ཡང་གོ་སྐབས་འདི་བརྒྱུད་བྱས་ངས་གཞིས་བྱེས་ཀྱི་མི་མང་ཚང་མ་ལོག་ལ་ཡང་འབོད་སྐུལ་ཞུ་ཡ་ཅིག་ཆགས་བསྡད་ཀྱི་ཡོད། ད་བོད་ནང་ལོགས་ལ་མཚོན་པ་ཡིན་པ་ཡིན་ན་སེམས་ཤུགས་མ་ཆག་རོགས་གྱིས། རེ་བ་མ་བརླག་རོགས་གྱིས། བོད་ཀྱི་སྐད་དང་ཡི་གེ་འདི་མ་བརླག་པ་བྱས་བྱས་སྲུང་སྐྱོབ་དང་རྒྱུན་འཛིན་བྱེད་རོགས་གྱིས། ད་ག་ནང་བཞིན་སློབ་སྦྱོང་དང་ཤེས་ཡོན་སྒང་ལ་ཡང་དོ་སྣང་གནང་རོགས་གྱིས་ཟེར་འདི་ངས་ཨ་ནི་གཞིས་ལ་བཞུགས་པའི་བོད་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ཡིན། ད་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པ་ཚོ་ལ་མཚོན་པ་ཡིན་པ་ཡིན་ན། མཐུན་ལམ་དམ་ཚིག་གཙང་མ་གནས་ཡ་ལ་འབད་བརྩོན་གནང་རོགས་གྱིས། ཨ་ནི་ང་རང་ཚོ་ཡ་སོ་སོ་གི་སྐྱབས་མགོན་ངོ་ཤེས་པ་གནང་རོགས་གྱིས། ཕར་དགྲ་བོ་ངོ་ཤེས་པ་གནང་རོགས་གྱིས། ད་ག་ནང་བཞིན་ང་རང་ཚོའི་སྤུ་གུ་ཚོ་ལ་ཡ་བོད་སྐད་དང་བོད་ཡིག་སློབ་ཡ་ལ་ཡ་ཤུགས་སྐྱོན་རོགས་གནང་། དེ་དང་མཉམ་དུ་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་ཡང་ཕྱོགས་ཚང་མ་ལོག་གི་ནུས་པ་སྤུངས་རོགས་བྱེད་ཅེས་འདི་ངས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་པའི་བོད་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡ་ཡིན། དེ་ནས་ངའི་ངོ་དེབ་ཐོག་ལ་ཕེབས་པ་ཡིན་ན་དེ་ལས་ཞིབ་ཚགས་པའི་གནས་ཚུལ་དེ་འདྲའི་ཡིག་ཐོག་དང་ངག་ཐོག་ཚང་མ་ལོག་ནས་ཡོད་སོང་ཙང་འདི་ལ་ཡང་གསན་གཟིགས་གནང་བྱས་འདི་ཚོ་ལ་ཡང་རྣམ་པ་ཚོས་ཅིག་ཐུགས་བློ་ཚིམ་པ་བྱུང་བ་ཡིན་ན་ཡིན་གཅིག་གིས་ང་ལ་རྒྱབ་སྐྱོར་གནང་རོགས་གནང་། ངའི་ངོས་ནས་རྣམ་པ་ཚོ་འགྱོད་པ་མེད་པ་ཅིག་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། མཐའ་དོན་ང་རང་ཚོའི་བོད་མིའི་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཨ་ནི་གཤིན་པོའི་ཁ་ཆེམས་གསོན་པོའི་རེ་བ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྗེས་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་རྒྱུ་ཡོང་བའི་སྨོན་ལམ་ཞུ་ཡ་ཡིན། ཐུགས་རྗེ་ཆེ།